དར་སྲོལ་གྱི་ལུགས་སྲོལ་གནང་བ་ཡིན་སྙམ་སྟེ་ཟེར་དང་ཟིག་དེ་གི། སྲོང་བཙན་གྱི་དར་དམར་རོ་ཐོད་ཞེས་པ་སོགས་ཀྱང་བཤད་ལ་སོགས་ཀ། སྲོང་བཙན་གྱི་དར་དམར་རོ་ཐོད་ཞེས་པ་ད་ངས་འདི་འདྲ་ཞིག་ཀྱང་མི་གོ་ཆུ་ནི་ནི་སྐད་བཏང་ཆོག་གི། ཟ་ཧོར་གི་བོད་དང་། ཟ་ཧོར་གི་བོད་ད་ཚོ་དར་སྣ་ལྔ་གི་གསེར་སྐུད་ཀྱི་ལྷས་ནོ་གི་བོད། བོད་ཟེར་དང་ད་ཕལ་ཆེར་ག་ཡིན་ཁ་ཟེར་གོ། ཅིག་ཨ་གི་བརྙན་འཕྲིན་ན་དུ་མོ་དེ་ནང་ན་འདི་ཤེས་ཤིག་གོན་དང་ང་ཅིག་གྲི་ལི་འགྱོ་ནི་བཟོ་ལ་ཙ། འོ་ད་ད་ཆུ་གྲྭ་ཆུ་ཐུ་བ་ནི་འགྲོ་རེད་ད། གྲྭ་ཆུ་ཐུ་བ་ནི་ཡིན་གོ་གི་དམག་ཟིག་གི་གོན་གྱི་ཡིན་ཟེར་བ་ནི་མོ་ད་བདག་གམ་ཅང་གོ་ད་དུ་ཟེར་བ་ག་ཙ་ཨ་ན་མ་ན་གཅིག་ཡིན་ནི་རེད་གོ། ད་ངས་དེར་ག་ཆུ་སྐུ་ར་དང་ཆི་ཀ་ཤ་དང་ཨ་ཆུ་འདི་བླ་མ་ཆུ་ཁྲི་ས་གོ་གོ་ནོ་ར་ཞྭ་མོ་རྔོག་ཟེར་ད་པན་ཇ་ཅང་གོ་ཨ་ན་མ་ན། ང་ན་ནང་ཟེར་ཨ་མི་རི་ཀ་ཞིག་གི་ད་འདི་ཆི་ཁན་འདྲ་ཅིག་གི་གོ་ཉོན་འདི་ན་ཆི་ཆེ་དགའ་བོ་གི་ར་ཨ་མི་རི་ཀ་སྐོར་ཟིག་བ་གི་ཨ་ཟུ་གྲྭ་བ་གི་ཞྭ་མོ་རྔོག་ཟེར་ད་བ་གི་སོང་ཨ་ན་མ་ན་དུ་ཁྱེད་སོང་ཚོགས་གོན་དང་ན་ར་ཆོག་གི་ཡ་དུ་ཟེར་བ་གི། ད་དེ་འདྲ་བཤད་རྒྱུ་མང་ང་བཟོ། ད་གང་ལྟར་ཀྱང་ཅི་བྱེད་ག་ཟིག་བཤད་དང་ངས་དེ་ནང་འདྲ་བཤད་ད་དུ་མོ་ད་ར་ངས་བསྐུར་གི་འདུག་ཨ་ཆོ་དེ་བསྐུར་རྒྱུ་བཟོ་གི། ད་རྒྱབ་ལྗོངས་གི་ཚད་དེ་ད་ཞིག་གི་ག་ན་འདྲ་ཡོད་གི་ཡ། འོ་དེ་དག་ཡིན་ནི་རེད། ས་འོག་གི་གནས་སོགས་ནི་དེ་རེད། ཚོ་ད་ཕྱག་ལྷམ་གནས་ཁྱད་གྱོན་པ། ཕྱག་ཆེན་གནས་ལྷམ་གྱོན་པ་དེ་ད་ཕལ་ཆེར་ཨ་ཆེན་འཇའ་ཆེན་གོ་སོགས་ནི་དེ་ཡིན་ཁ་ཟེར་ཡ། འཇའ་ཆེན། འཇའ་ཆེན་ཞིག་གོ། གྲྭ་བ་ཚོ་ལ་ཀ་ན་ད་དུ་མོ་དུ་མང་གི་ཡ། ད་གི་སེམས་ཚང་དེ་འཇོག་ད་ཚོ་ཧམ་འཇའ་ཆེན་ཞིག་ག། འོ་ད་སྲིད་ཀྱི་སྲོལ་དང་འདྲ་གི། ལར་ས་འོག་གི་སྔོན་དུས་རྒྱ་དཀར་ནག་གཉིས་ཀྱང་བཅོལ་སེམས་མེད་པར་འདུག་རྗེས་སུ་དཔག་པའི་ཐབས་གཞན་ཞིག་ནི་འདི་ལྟར། རྒྱལ་ཁམས་སོ་སོའི་ལྷ་དང་ཡུལ་ལྷ་དག་གི་ཡུལ་དེ་དང་དེའི་སྔོན་གྱི་མི་གཙོ་བོ་དག་གི་ཆ་ལུགས་ཡོད་པར་ཡིན་ལ། དེས་ན་རང་རེ་རྣམས་ཀྱིས་ཀྱང་བཙན་དང་རྒྱལ་པོ་ཞང་བློན་སོགས་སུ་འབོད་པའི་ཡུལ་ལྷ་འདི་དག་ལ་བལྟས་ན། སྔོན་གྱི་བཙན་པོ་དང་རྒྱལ་པོ་རྣམས་གྲོགས་པོ་ཡུལ་གྱི་ཆ་ལུགས་ཇི་ལྟར་མཛད་པའི་རྣམ་པ་རགས་ཙམ་ཞིག་བཤད་པར་མི་མཚུངས་པ་ཆེར་མེད་པར་སེམས་ཏེ། ད་དགེ་འདུན་ཆོས་འཕེལ་གི་རིགས་ཁ་ནི་ཁ་གི་ཐང་དང་པོ་ཡིན་ནོ། ད་ཅི་གོན་རྒྱུ་རིགས་ཀ་མི་ཤེས་གི། མི་ཤེས་ན་ད་སྔན་ཆད་གི་ཡུལ་ལྷ་གཞི་བདག་ག་ཅིག་ལྟ་དང་ཨ་མྱེས་རྨ་ཆེན་ན་ཅིག་ལྟ་དང་དུ་ཟིག་དང་ནི་ཨ་མྱེས་རྨ་ཆེན་ག་བོད་གི་དཔའ་བོ་ཟིག་ཤི་སོང་ཁྱོང་ག་མི་ག་གི་སྐྱེ་བ་བླངས་ནི་ཅན་གོ་དེར་ཀ་ཡིན་ནི་མོ། ད་བཤད་རྒྱུ་ལོ་རྒྱ་གར་ནས་ཡོང་ནི་ད་བ་གི་སློབ་དཔོན་པདྨ་འབྱུང་གནས་ཀ་གི་ནས་སོང་ད་དེར་དུ་ཅང་ཁར་ཡ་ང་ཚོ་ཉལ་དུ་ཚང་རྒྱུ་མེད་གོ། ངས་ད་ཅིག་བཤད་གོ་ནོ་རེབ་གོང་གི་ཇག་རྒོད་ཙིག་ནོར་མགོན་འཇིགས་སུ་རོ་ཀ། ད་ཁ་ཡི་ཕལ་ཆེར་ལོ་100་འགོར་རོ་ཀྱི་མ་རེད་གོ། དེ་ར་ཀ་ན་ཤི་སོང་བའི་ཁྱེད་གཟི་བདག་ག་བཀོད་དོ་ནི་ལབ་ཙེ་ལྟ་ལས་ཁྱོང་གསོལ་མཆོད་ནི་ཁྱོང་བསྙེན་བཀུར་ནི་དེའི་གོ་ནི། དེ་ན་ད་ཆུ་འདི། ད་ལ་ཐོད་དུ་བཤད་ཀྱི་ནི་མོ། ལ་ཐོད་འདི་ན་འདི་ན་ད་ག་ཟེར་བ་ཡ། འདི་རྒྱལ་པོ་སྲོང་བཙན་སྒམ་པོ་གི་ལ་ཐོད་ཡིན་ཟེར་བ་ནི་རོ་ཡིན་ཡིན་སོ་གི་ད་ད། ལ་དྭགས་རྒྱལ་སའི་འགྲེམས་སྟོན་ཁང་དུ་ཡོད་པའི་ཆོས་རྒྱལ་སྲོང་བཙན་སྒམ་པོ་དབུ་ཞྭ་ངོ་མ་ཟེར་བ་སྐད་ད་ལ་ཐོད་ད་འདི་རེད་ཡ། རྒྱལ་པོ་སྲོང་བཙན་སྒམ་པོ་གི་ལ་ཐོད་ངོ་མ་བོ་འདི་རེད། འདི་མོ་དམར་རོ་ཡོད་ནི་དཀར་རོ་ར་ཡོད་ནི་རེད་ད་རིག་གི། ད་འདི་བཤད་པ་གཏོང་རྒྱུ་ཙིག་གེ་ཟིག་བོ་ཅི་ད། ལ་དྭགས་གི་འགྲེམས་སྟོན་ཁང་ན་ཉར་ཚགས་བྱས་ནོ་རྒྱལ་པོ་སྲོང་བཙན་སྒམ་པོ་གི་ལ་ཐོད་ངོ་མ་རེད་ཟེར་བ་སྐད། ད་རྒྱལ་པོ་ཐུ་མི་སམ་བྷོ་ཊ་མགོ་རིལ་ཟིག་སྐྱེས་བཞག་ནོ་དེ་རེད་མོ། ད་དོན་དག་གོ་དེ་རེད་ལ་ད། རྒྱལ་པོ་སྲོང་བཙན་སྒམ་པོ་གི་ལ་ཐོད་རེད་དུ་ཟེར་བ་སྐད། དེ་རེད་མོ། འདི་ལ་ཐོད་འདི་རེད་ལ། རྒྱལ་པོ་དབུ་གཉིས་མ་ཟེར་ག། ད་འདི་རང་དེང་སང་བྲིས་ནོ་རེད་མོ། ད་ད་ཅིག་ལ་ཐོད་དེ་དེ་ད་ཅིག་དེ་ཡོད་དང་ནས་ལྷ་བཟོ་རིག་གི་དེ་བོ་དང་བོ་འདི་འབྲི་ཐུབ་གོ་ནི་ད། ད་འོ་སོ་ནོ་ཀ་འོ་ཁོམ་མེད་ནི་ནང་ཅིག་ཀ་ཅང་གོ་རེད་ལ། ཡ་ད་ཅིག་རེད་ལ། ཡ་དེའི་འཕྲོ་ནས་ད། ད་ལ་ཐོད་གི་ཚིག་ནས་ཀྱང་བོད་གི་བུད་མེད་ཀི་རིགས་ཀི་ར་འདི་བོད་ལ་གནའ་གི་བོད་ལ་ཏུན་ཧོང་ཡིག་རྙིང་ར་ཟེར་ཁ་ནས་ནི་ད་བྲག་ཕུག་ར་དུ་མོ་དེ་ན་འབུད་གོ་ནོ་དེ་རེད་ཡ། ད་རྒྱལ་པོ་གི་མགོ་གི་ཞྭ་གཉིས་ཀ་ཙིག་རྒྱལ་པོ་དེ་ཡ་ར་ཅིག་འདོང་ག་འདི་དེ་ལེབ་ཀ་བུད་མེད་གི་གོན་རྒྱུ་བོད་ལ། ད་འདིར་ཀ་ད་དེ་རྒྱལ་པོ་ཕོ་བྲང་ནང་གི་ཡ་མེད་སྐོར་གི་གོན་རྒྱུ་རེད་གོ། ད་དམག་གི་ཚིག་ར་ཁོ་གཉིས་དམག་གི་ཀ་ཅང་གོ་དེ་དེང་སང་མང་འབུད་གོ་ན་ད་ཅི་ཁོ་ཅི་གོ་ནི་མང་ཀ་ཡིན་ན་ར་འབའ་སོ་འདི་མོ་འདི་ཡིན་ནི། ད་བོད་ཀྱི་བུད་མེད་ཀྱི་ཆས་འདི་རེད་ཡ། ད་ཞོར་རྒྱལ་དེ་བྲོ་ཞབས་བྲོ་རྒྱག་གོ་ནི་ད་འདི་རེད། དང་མ་གི་བོད་ཀྱི་བུད་མེད་ཀྱི་ལྭ་བ་ར་ད་འདི་མོ་འདི་རེད། ད་དཔེ་འཇོག་རྒྱུ་ན། ད་འདིར་ཀ་ཐམས་ཅད་པོ་ཡིག་རྙིང་ར་དེ་ན་འོ་ནོ་དེའོ་གཞི་བྱས་ཏེ་དང་ད་འདི་མོ་འདི་ཅིག་འབྲི་ཐུབ་གོ་ནི་རེད་ཡ། ད་འདི་རེད་མོ། ད་ཅིག་གི་རྒྱལ་པོ་གི་བླ་ཐོད་བཞེངས་གོ་དེ་ག་དེ་དང་ད་སྐུ་འདྲ་བཞེངས་ད་ཚོ་བོད་གི་ཚིག་ནི་རེད་ནི་དེ་མོ་ད་བཞེངས་གོ། ད་ཡ་རི་ཀ་གི་རིགས་ལྔ་གི་ཚིག་ནི་དཔེ་དང་ནི་མོ་ད་ག་བླ་ཐོད་རེད་ལ། རེད་ལོ། ད་ཅིག་རིགས་ལྔ་འགྲོ་ཟེར་བོ་ན་ག་མྱང་། ཀ་མོ་ཀ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ར་འདི་མོ་ཏག་ཏག་བཞེངས་བ་ནི་རེད། འདི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་རེད་ཡོ། ད་ཅི་ད་དེང་སང་ད་རྒྱ་གར་ཧ་ར་རྒྱུ་དང་ཉི་མ་གཏོགས། འདི་ག་ད་རིན་ཐང་གཞལ་དུ་མེད་པ་རེད། ད་འདི་ཚོ་ཡིན་ན། སྐྱབས་མགོན་ཞབས་སྐོར་ཚོགས་དྲུག་རང་གྲོལ་རེད་གོང་གི་དེའི་དབུ་ཞྭ་རེད་མོ། ད་འདི་ཞབས་སྐོར་ཟེར་གྱི་མེད་གི། དེང་སང་བླ་མ་རིགས་ཀ་ཁྲི་ཁ་གོ་གོ་ནོ་འདི་ཏག་ཏག་གོན་གོ་ཀ། འདི་ཨ་ན་མ་ན་དོ་འདི་དེ་ན་ཕྱི་རྒྱལ་གི་དེ་ཡག་གོ། དམག་གི་སྒྲིག་ཡིག་ད་དང་ཉིན་ད་གི་དེ་གོན་ནས་འགྱོ་ག། འདི་དག་གོ་དེ་ད་ཨ་ཆུ་དེ་དག་གོ་ཕྱི་རྒྱལ་ལ་ཧ་ར་སོང་ཉིན་ཕྱི་རྒྱལ་གི་དེ་ཨ་ཆུ་དེ་ཚུར་ར་འོང་ཉིན་ན་གང་ལྟར་ཀྱང་དེ་གི་ར་འདི་གོན་ནས་ཨ་ན་མ་ན་འདི་ཁེ་འགྱོ་བ་ནི་ཡ། ད་ང་ཚོ་ར་དེ་ནང་འཛུལ་འཛུལ་བ་དེ་དང་ད་དཔེ་ཐོག་གི་དེ་མོ་དེ་ཟ་མ་ང་ད་དེ་ཡོད་ནི་ར། ད་ག་ནས་ད་ཅང་ཆོ་ཙིག་ཨ་རིག་ཡོད་ནི་མ་རེད། དེ་ག་ཚོ། པོ་ཏི་ཁྲི་ཕྲག་འདོན་པ་ལས་ས་མཐའ་ལན་གཅིག་བསྐོར་ར་ཆོག་ཞེས་མོ་དེ་རེད་ཡ། པོ་ཏི་ཁྲི་ཕྲག་འདོན་པ་ལས་ས་མཐའ་ལན་གཅིག་བསྐོར་ར་ཆོག་ཡ་ད་རེད། དེ་ལྟ་ན་ད། རགས་ཙམ་ཞིག་བཤད་པ་མི་ཚིམ་པ་ཆེར་མེད་པར་སེམས་ཏེ། ད་མངའ་རིས་ལ་དྭགས་བོ་ཀ། མངའ་རིས་ཟེར་དུས་ན་ཆོ་མངའ་རིས་སྐོར་གསུམ་ཟེར་རྒྱུ་དོ། སྤུ་ཧྲེང་ར་མང་ཡུལ་ར་ཟངས་དཀར་དུ་གསུམ་སྐོར་གཅིག་བྱས། ཅི་ཏྲོ་ལི་ར་བྲུ་ཤ་ར་སྦ་ཏི་དུ་སྐོར་གཅིག་བྱས། འདི་ནང་གི་སྦ་ཏི་སོགས་ནོ་ཀ་ཡིན་ནི་རུ། དེང་སང་ཆེ་སྐད་འཕྲིན་ངོ་ལྟར་ནས་རིག་གི་དོ་ནི་རེད། པ་ཀི་སི་ཐན་གི་ནོ་སྦ་ཏི་ཟེར་གྱི་དོ་ཀ། བོད་མི་འབུམ་2་ཟོ་སོ་གོ། དེང་སང་ཡི་གེ་བོད་ཡིག་སྦྱང་གོ་ནི་ཟོ་ཀ། འོ་དེའི་སྦ་ཏི་དུ་མངའ་རིས་སྐོར་གསུམ་གི་རྒྱབ་གི་གཅིག་ཡིན་ནི་རེད་གོ། དུ་ཆེ་ལ་བཟུང་དོ་ཐོང་ཡ། དུ་མ་ད་དེ་པ་ཀི་སི་ཐན་ནོ་གི་མོ་ཆོ་ཆི་ཟིག་གི་འབྲེལ་བ་ཉིན་ན་ཅམ། དུ་རི་བོ་ཧི་མ་ལ་ཡ་གི་ཚ་ཧ་ནང་ཐ་ནང་དུ་རེད་མོ། དུ་ཡིན་ནི་རེད་ཡ། གང་གི་དེ་སེ་གི་ཡིན་དུ་དུ་ན་ཧ་ར་ཚ་ར་ག་ཡི་གོ་གི་མོ། ཨ་ཚོ་སོང་མྱོང་ནི་མ་འདྲ། ད་ཕལ་ཆེར་དུ་ས་ཁྲ་ར་དེ་ངོ་དེ་ད་དུ་ཁེ་རེད་ལ། ཞང་ཞུང་ར་ཁྲི་སྡེ་ར་སྟོད་སྨད་གསུམ་ཁོ་དུ་སྐོར་གཅིག་ཅན་ཁྱང་ད་མངའ་རིས་སྐོར་གསུམ་དུ་ཡིན་ནི་རེད་མོ། དེ་གི་ད་མངའ་རིས་ར་ལ་དྭགས། ལ་དྭགས་ན་ཡ་ར་ཀ་ཅང་གོ་ལྷ་མོ་བླ་མཚོ་ཅང་གོ་ཀ། དུ་ཅང་གོ་སྐོར་དུ་དུ་ནི་ལ་དྭགས་ཟེར་ནི་རེད། ལ་དྭགས་ད་ཧ་ར། ལ་དྭགས་ད་རྒྱལ་མཚམས་འདྲ་འདྲ་ད་ཧ་ར་འགྱོ་ནི་རེད། ད་དེང་སང་བལ་བོ་གི་མངའ་ཁོངས་ནི་རེད། རྒྱ་གར་མངའ་ཁོངས་ནི་སྐོར་དུ་མོ་ཡོད་ནི་རེད། འོ་ད་དུ་ཅང་གོ། དུ་རེད། སྐོར་ཟིག་ད་ཆོག་ཚ་ཡིན་ནོ་དུ་རེད། ལ་དྭགས་སུ་ཆོས་རྒྱལ་གྱི་གདུང་རབས་དུ་གྲགས་པ། ད་ལྟའི་བར་དུ་ཡོད་པ་རྣམས་ཆོས་རྒྱལ་གྱི་གདུང་རེད། ཨ་ཆོ་ག་རེད་ལ། མངའ་བདག་འོད་སྲུང་གི། མངའ་བདག་འོད་སྲུང་ཡུམ་བརྟན་གཉིས་ཀ་མ་འགྲིག་གོ། འོད་སྲུང་གི་མངའ་རིས་སྐོར་གསུམ་བཟུང་བཏང་ནི་མོ་རེད། སྟོད་ཀྱི་མགོན་གསུམ་ཅན་གོ། ད་སྤུ་ཧྲེང་ཅན་གོ། གུ་གེ་ཅན་གོ། ད་དེའི་ཕོ་བྲང་ར་དུ་མོ་དུ་བརྩིགས་གི་དེ་ནས་བཟུང་བསྡད་ཙིག་ག། ད་ལྟའི་བར་དུ་ཡོད་པ་རྣམས་ལོ་སར་གྱི་ཚེ་སྔོན་གྱི་ཆོས་ཡིན་ཟེར་ནས། ཞྭ་དམར་བོ་ཟིག་བཙན་ཞྭ་གི་དབྱིབས་ཅན་རྩེ་མོ་མཐོ་ཞིང་ཕྲ་བའི། ད་གི་གཡས་ཟུར་དུ་ཚེ་དཔག་མེད་ཀྱི་སྐུ་བརྙན་དར་དམར་གྱིས་བཅིངས་པའི་ལྷག་མ་མདུན་དུ་བསྣོལ་བསྒྲིགས་ཏེ་གྱོན་པ་ཞིག་ཡིན་འདུག་དེ་ནི་ད་ལྟ་སྔན་ཆད་ཀྱི་རྒྱལ་པོ་གི་དེའི་གསོལ་ཀ་དུ་མ་ཉི་མ་དེ་ལོ་སར་ད་ཁི་ཆེ་ད་གྱོན་གི་དུ་སོ་གི་ཡ། དེ་མ་ཟད་བཙན་དང་རྒྱལ་པོ་འཁོར་གྱི་རུ་འདྲེན་རེ་བཞི་ཟེར་བ་དེ་ཡང་ཕལ་ཆེར་ད་སྔོན་གྱི་སྲོལ་དང་འདྲ་སྟེ། ད་ཆེ་བསང་མཆོད་ཡ་དེ་ན་རུ་འདྲེན་རེ་བཞི་དུ་གོ་ད་བ་གི་སོང་ཁ་ཏོན་འདོན་འདོན་གོ་གི་མ་རེད། ད་ལྟ་མང་ག་འོ་ད་རུ་འདྲེན་རེ་བཞི་ར་བྱ་བ་ར་ཕལ་ཆེར་དེའི་སྲོལ་དང་འདྲ་གི་དུ་ཟེར་དང་ནི། རུ་འདྲེན་རེ་བཞི་ཟེར་དང་ན། རྒྱ་བོད་ཀྱི་ཐང་ཡིག་ཏུ། རྒྱ་བོད་ཀྱི་ཐང་ཡིག་སོགས་ནི་བཀའ་ཐང་རེད་ལ། བཀའ་ཐང་དེ་ལ་ཆོ་དུ་བོ་གི་ཡ་ད་ཚང་མས་ཅིག་ཤོད་དྲ། ཡ་རྒྱ་བོའི་བཀའ་ཐང་དུ་ན་བཤད་གོ་ག། རྒྱ་བོའི་བཀའ་ཐང་གཅིག་ཅི། སྡེ་ལྔ་བོ་གང་རེད། བཙུན་མོ་བཀའ་ཐང་། རྒྱལ་བོའི་བཀའ་ཐང་། བཙུན་མོའི་བཀའ་ཐང་། བློན་པོའི་བཀའ་ཐང་། ལྷ་འདྲེའི་བཀའ་ཐང་། ད་གཅིག་གང་རེད། རྒྱལ་བོའི་བཀའ་ཐང་། བློན་པོའི་བཀའ་ཐང་། བཙུན་མོའི་བཀའ་ཐང་། ལྷ་འདྲེའི་བཀའ་ཐང་། ཁི་ཟོ་ཅི་ས་ཤེས་ཉན། པད་མ་བཀའ་ཐང་ཚོ་ཟེར་གོ། ཀུན་བཟང་བླ་མའི་ཞལ་ལུང་ན་དང་བཟོ་ན་ཉི་ཟླ་ཟླ་གཅིག་གི་དམྱལ་ཁམས་18་པོ་གང་ཟེར་གི་ཟེར། ད་ཚ་དམྱལ་བརྒྱད་དེ་གྲང་དམྱལ་བརྒྱད་ཞོག་པ་དང་། དེ་ལ་ག་ད་ཉེ་འཁོར་དམྱལ་བ་དང་ཉི་ཚེ་བའི་དམྱལ་བ་གཉིས་ཀ་རེད་མ་རེད། དེ་ད་ག་རེད། བྱ་དཀར་ནག་གཉིས་ཀ་རེད་ལ་ཟེར་གི་ཟེར་ནོ། བྱ་སྐར་མ་བ་བྱ་དཀར་ནག་གཉིས་ཀ་མ་གིས་པའི་ཚད་ཀྱིས་བཤད་ན་ནི་མ་འདྲ། སྐར་མ་བ་བྱ་དཀར་དམར་གཉིས་ཀ་དུས་སྐབས་དེ་ཞིག་གི་གདུལ་བྱ་བྱས་ན་ཁི་ག་དམྱལ་ཁམས་18་ན་ངན་པ་ཟེར་ནོ་ར་ཤེས་གོ་ནི་མ་རེད་ཡ། དེ་དང་ད་ཁིར་ཟིག་ཆུ་གང་ནི། འོ་སློབ་དཔོན་བཀའ་ཐང་རེད་རེད་ལ། ད་རྒྱལ་པོའི་བཀའ་ཐང་། བཙུན་མོའི་བཀའ་ཐང་། ད་གི་ལྷ་འདྲེའི་བཀའ་ཐང་། བློན་པོའི་བཀའ་ཐང་། ཇོ་ད་ད་གི་ད་ཆེ་ན་ལོ་པཎ་བཀའ་ཐང་། ད་ཤི་ད། འོད་མ་བཀའ་ཐང་མ་རེད། བཀའ་ཐང་སྡེ་ལྔ། འོད་མ་བཀའ་ཐང་སློབ་དཔོན་པདྨ་འབྱུང་གནས་ཀྱི་ལོ་རྒྱུས་ཟིག་རེད་གོ། རྣམ་ཐར་ཟིག་ཨོ་དེ་ན་ད་འོད་མ་བཀའ་ཐང་དེ་ད་ན་བཀའ་ཐང་སྡེ་ལྔ་ཅན་གོ་སྐོར་དུ། དེ་ད་ན་བཀའ་ཐང་སྡེ་ལྔ་འདི་ཨ་ཆེ་འདི་ནི་ཙི་གེ་ཟིག་བཤད་ལ་དང་། བཀའ་ཐང་སྡེ་ལྔ་འདི་སྤྱིར་ན་ཚོ་མང་ཟིག་དེ་ཞིབ་ཆ་འཇོག་ནི་རེད་ཡ། གཏེར་སྟོན་ཟིག་རེད་མོ་རེད། བཀའ་ཐང་སྡེ་ལྔ་འདི་མི་རྟག་ཟེར་ནས་ཁྱང་མང་ཟིག་དེ་ཟེར་ནི་རེད་ཡ། འདི་མི་རྟག་ནི་མི་རྟག་ཟེར་བ་ནོ་དེ་གང་རེད་ན། དགེ་འདུན་ཆོས་འཕེལ་གི་ར་བཀའ་ཐང་སྡེ་ལྔ་དེ་མི་རྟག་དེ་ཟེར་བ་ནི་རེད། ང་དེ་ན་ལྷུ་ཞིག་བཞོག་སོང་ཡོངས་རྫོགས་གི་མ་ཕན་རྒྱུ་མ་རེད། དེ་གི་ད་བཟོ། ད་གི་དེའི་ནང་ན་ད་གི་སྡེ་པ་སྣེ་གདོང་བ་གི་ལོ་རྒྱུས་ར་དེ་མོ་དེ་ར་ཡོད་དང་ནི་རེད་ཡ། སྡེ་པ་སྣེ་གདོང་བ་ཟེར་ནོ་ཁྱོད་ད་ཅི་གོང་ནས་བཤད་གོ་ནོ། སྡེ་པ་སྣེ་གདོང་བ་ཟེར་ནོ་སྣེ་གདོང་རྒྱལ་པོ་ཆེན་ངོ་ལ། དེར་ད་ཞིག་ཁྱོད་གི་མོ། འདི་སློབ་དཔོན་པདྨ་འབྱུང་གནས་གི་གསུང་ཟེར་བ་གི་མོ་ན། སྡེ་པ་སྣེ་གདོང་བ་གི་ལོ་རྒྱུས་དེ་དེའི་ནང་ཆི་གི་དགོས་ནི་ད། དགེ་འདུན་ཆོས་འཕེལ་གི་ཚིག་གི་རྒྱག་སོ་དེ་ནས་དགེ་འདུན་ཆོས་འཕེལ་གི་ར་དེ་ཟེར་ནི་རེད་གོ། ཁྱོད་ད་བྲག་སྒོ་རབ་འབྱམས་པ་ཟེར་རྒྱུ་ཡོད་ནི། བྲག་སྒོ་རབ་འབྱམས་པ་གི་ར་པདྨ་བཀའ་ཐང་དེ་མི་རྟག་དེ་ཟེར་ནི་ཁི་གི་གཏེར་སྟོན་གི་ཕྱོགས་བྱུང་ཁས་རྒྱག་གི་འདུག་ནི། རྒྱལ་དབང་ལྔ་པ་ཚང་སྐུ་གསོན་བའི་ཉིན་ཕལ་ཆེར་དེ་ཉེ་ས་དེ་ནི་རེད། རྒྱལ་དབང་ལྔ་པ་ཚང་ཚིག་གི་རྒྱག་ཁྱང་ད་ཚོ་གཏེར་སྟོན་ར་དེ་ག་ན་ད་ཁི་གི་དེ་ན་གྲུབ་རྟགས་ནི་ཟེར་ཁ་ནས་དེ་མོ་མ་ལྟོས་ཀྱི་ཡོད་ནི་རེད། ངས་གཏེར་ལེན་དགོས་ཉིན་ཁྱང་རྒྱལ་དབང་ཚང་ཚ་ཁ་ར་རྩ་འཛིན་ནི་རེད་ནི་དེ་མོ་དེའི་སྐོར་ད་མང་ཡོད་གི་རེད་ནི། བྲག་སྒོ་རབ་འབྱམས་པ་གི། དེ་གི་བྲག་སྒོ་རབ་འབྱམས་པ་གི་མ་ཎི་བཀའ་འབུམ་ཡིན་ན་ར། མ་ཎི་བཀའ་འབུམ་ར་ཁས་ལེན་ནི་མ་རེད། ད་དེང་རབས་ཀྱི་མཁས་པ་ཚོས་ཡ་མི་ཚེ་རེད། ད་ཆེ་མྱིང་དུ་འཛིན་ནི་མ་རེད། མ་བཟུང་ན་ཧ་གི། ད་མ་ཎི་བཀའ་འབུམ་རྒྱལ་པོ་སྲོང་བཙན་གི་གསུང་ཡིན་ན་ད་ང་བཀའ་འགྱུར་རོ་ཟེར་བོ་ནི་བཟོ་ལ་ད། རྒྱལ་པོ་སྲོང་བཙན་བཀའ་མོ་ཟིག་གསུང་ནི་དུ་ཟེར་བོ་ནི་རེད། བཀའ་ཆེམས་ཀ་ཁོལ་མ་ར་རྒྱལ་པོ་སྲོང་བཙན་གི་གསུང་ཟེར་བོ་མ་རེད། བཀའ་ཆེམས་ཀ་ཁོལ་མ་ར་མ་ཎི་བཀའ་འབུམ་དུ་ཅིག་ད་སྒྲུང་གཏམ་ར་དེང་སང་རྒྱ་མ་ལོང་། བཤད་ཆོག་བྱིས་སྒྲུང་ར་ད་དག་བཤད་གི་འདུག་གི་མོ་རེད། ད་མི་ནོ་ངེས་བ་ནི་མ་ད། ཕུར་སོང་ནོ་ད་འོག་ཅིག་དུ་མོ་ད་དག་བཤད་གི་འདུག་གི་མོ་ད། དེ་གི་ད་བྲག་སྒོ་རབ་འབྱམས་པ་གི་མགུ་རུ་ཆོས་དབང་སོགས་ནོ་དེའི་གཏེར་ནས་བཏོན་ན་དུ་ཟེར་ནི་མོ་ད་གི་འདི། མ་ཎི་བཀའ་འབུམ་འདི། མགུ་རུ་ཆོས་དབང་གི་གཏེར་ནས་བཏོན་ནི་མ་ཁུ་གི་བྲིས་ནི་དུ་ཟེར་ནི་རེད། ངས་དུ་བཤད་ཚུལ་འདི་བཤད་གོ་ཉོ་ཆེ། ད་ངི་དེ་ར་ཡིན་ནོ་ངེས་བ་ནི་མ་རེད། འོ་ཆེ་བཤད་དུ་རེ་གོ་ནི་རེད། འོ་ལེ་ངས་དུ་ཆེ་བློ་སྐྱེད་ནི་འགྲོ་ད་གཙོ་བོ་དེ་རེད་མོ། ཐེ་ཚོམ་འགྲོ་ས་ཞིག་ཡིད་ལ་དྲན་མ་མྱོང་ནི་ཅིག་གི་ཞིག་བཤད་བཏང་ན། འོ་ད་འདི་མོ་བཤད་ཤོག་རེད། འོ་ག་མོ་བཤད་ཤོག་རེད། འོ་གི་ཟེར་ནས། འོ་ད་དུ་མོ་དེ་ཡོད་དང་ནི་རེད། འོ་མགུ་རུ་ཆོས་དབང་གི་གཏེར་ནས་བཏོན་ནི་ཡིན་ནི་མ་རེད། ཁུ་གི་རྩ་མ་ཟིན་དུ་ཟིན་ནི་རེད། དེ་སུམ་པ་མཁན་ཆེན་ཡེ་ཤེས་དཔལ་འབྱོར་ག་ཁས་ལེན་ནི་མ་རེད། རྣམ་ཐར་ན་ཧོང་གི་དགག་པ་རྒྱག་ནི་རེད། མ་ཎི་བཀའ་འབུམ་འདི་རྒྱལ་པོ་སྲོང་བཙན་གི་གསུང་ཡིན་ནི་མ་རེད་དུ་ཟེར་ནི་རེད་དེ། འོ་ད་དུ་རང་ཚོ་ཞོར་ཟིག་རེད་ཡ། དེས་ན་ད་རྒྱལ་པོ་བཀའ་ཐང་དུ། མུ་སྟེགས་བཙན་པོས་བྱང་དུ་དམག་དྲངས་ཚུལ་བཤད་པ་ན། མདུན་གྱི་ཞལ་གསལ། ད་གི་གྱད་མི་རྟ་བཞོན་བརྒྱ། གཡས་ཀྱི་གཡུ་འདྲེན་དཔའ་བོ་སྟག་ཆས་བརྒྱ། གཡོན་གྱི་གཡུ་འདྲེན་སྔགས་མཁན་ཕུར་ཐོགས་བརྒྱ། ལྷས་ཀྱི་རྗེས་ཞབས་ཞིབ་ཆེན་མདུང་ཐོགས་བརྒྱ། ཞིབ་ཆེན་སོགས་ནི་ཀ་སྲ་མཐིལ་གྱི་གོ་ཆ་གྱོན་པ། སྲ་ཞིང་མཐིལ་བའི་གོ་ཆ་གྱོན་པ་དེ་ཡང་ཞིབ་ཆེན་གྱི་མདུང་ཐོགས་བརྒྱ། འདི་ལ་སོགས་པ་བཤད་གི། ད་ཁྱེད་ཀྱིས་གོ་ཆོག་ག་ད་རྒྱུན་དུ་སང་འདོན་གོ་ནི་ད། ཅིག་རུ་འདྲེན་སྡེ་བཞི་ཞིང་ཆེན་པོ་ཡི་གོ་ནི་ད། རུ་འདྲེན་སྡེ་བཞི་ད་འདི་མོ་ཟིན་གྱི་རེད་དུ་ཟིན་ནི་རེད། དགེ་འདུན་ཆོས་འཕེལ་གི་འདི་ཅིག་རྣམ་པ་ན་རུ་ཆ་རྒྱུ་ཟོ་ག་འོ་ད་རུ་འདྲེན་སྡེ་བཞི་ད་གང་རེད་ན་ད། མདུན་ཕྱོགས་ནས་ཞལ་གསལ། ཅི་འདི་ཁའི་ནང་འཇོག་འགྲོ། བ་ཞྭ་ཞྭམ་གྱི་ཞལ་ལ་བཞག་ཞལ་ཞལ་ནི་ལམ་གི་མྱིང་རེད། འོ་ད་མདུན་ཕྱོགས་ནས་ད་བ་གི་དམག་གི་དཔུང་ཕྱག་གི་འཇོག་ནོ་ད་བ་གི། གི་ང་ཐུག་ན་ར་ད་ཟེར་རྒྱུ་མེད་ལ་ད་བ་གི་ང་ཅང་ལམ་དོ་ནས་འཇོག་ནོ་དེ་ནི་རེད་ཡ། ད་ཞལ་གསལ། དེའི་སྟེང་ན་གོ་རྒྱུ་ལོ་གོ། ལམ་དུ་ཧར་གྱི་ཧ་ར་བྱེད་འཇོག་ནོ་དེ་ཉག་ད་མདུན་གྱི་ཞལ་གསལ་ཟེར་ནི་རེད་ད། འདི་བཞིན་ནང་གི་གཅིག་རེད་ཡ། ཡ་དེ་ཐོག་ནས་གཡས་ཀྱི་རུ་འདྲེན་དཔའ་བོ་སྟག་ཆས་བརྒྱ། ད་ཆི་མོ་འཇིགས་སུ་རུང་བ་ཟེར་ནང་དུ་སྐྱེ་ཟེར། ད་སྟག་པགས་ཟིག་གོན་ནས་རང་ད་འཇིགས་སུ་རུང་བ། དེ་གོ་ཅི་དེང་སང་ད་གཟིག་པགས་ར་ཧྲམ་པགས་ཀྱི་གོན་ནོ་དེ་ཁག་གོ་ནི་མ་ཆུ་སོ་རྒྱུན་ཟིན་གོ་ནི་རེད་ད། དེང་སང་བྱ་དང་ཉི་མ་གཏོགས་ད་དུ་མི་ཧྲ་གི་མོ་དེང་སང་། འོ་ད་བོད་ཀྱི་སྲོལ་རྒྱུན་ཐུན་མོང་མ་ཡིན་པ་གནའ་ཟེར་ང་ར་ཅིག་གི་དུ་ཟེར་གི། ད་བོད་ཀྱི་སྲོལ་རྒྱུན་ན་རྐྱང་ན་ཧྲ་ནི། ད་སྲོལ་རྒྱུན་ན་རྐྱང་དགོས་རྒྱུ་ད་མི་དགོས་ནི་གཉིས་ཡོད་ནི་ཟེར། ཨ་རོ་སྲོལ་རྒྱུན་གྱི་ནང་ན་རྐྱང་མི་དགོས་རྒྱུ་ཟེར་སུ་ཡོད་ནི། འོ་ད་སྲོལ་རྒྱུན་ན་རྐྱང་མི་དགོས་མོ་ག་ན་གཟིག་ར་གཟིག་པགས་ར་ཧྲམ་པགས་ཆེན་པོ་ཅི་ཧྲག་དང་ཐ་མོ་དུ་ཟེར། ད་སྲོལ་རྒྱུན་ཡིན་ནི་ཟེར། ད་སྲོལ་རྒྱུན་མིན་ན་དཔའ་བོ་ལ་སྟག་གི་མ་བསྟོད་ན་དཔའ་བོ་ཞིག་བསྟོད་མིན་ཡ། སྡར་མ་ལ་དཔའ་ཞིག་མ་སྨད་ན་དཔའ་བོ་དང་སྡར་མའི་ཤེད་མི་འབྱེད་དེ་ཁྲིམས་ཀྱི་ནང་ན་དོ་ནི་མིན་ནི་ཡོད། དཔའ་བོ་ཡིན་ན་ད་སྟག་ད་ཉི་མ་ཚོགས་དོ་ཅི་ན་སྟག་པགས་གོན་འཇོག་ནོ་ད་གཟི་བརྗིད་ཆེ་ནི་རེད་ཡ། རང་ཞིག་གི་འཇང་ཡིན་སོང་ན་ད་ཡ་མི་ཙིག་རེ་ཅན་པོ་དེ་རེད། ད་ཚང་མས་སེང་གེའི་པགས་པ་གོན་ནི། སྟག་གི་པགས་པ་གོན་ནི། གཟིག་གི་པགས་པ་གོན་ནི། ད་ག་གོན་གྱི་གོན་ད་ད་ཤམ་ཤམ་ནི་ཅིག་ག་བྲེ་ཅོ་གྱི་མོ་ན་ད་ག་གི་ནང་ནས་རྒྱོག་གོ་འཇོང་གི་ནང་ནས་ར། རྔ་མ་ཤ་ལས་འགྲོ་བ་ལས་སྟག་འཛུམ་དྲུག་ཤ་ལས་ཤི་ན་དགའ་ཟེར་གྱི་བཟོ་ལ་ད་དེར་ག་ཨ་ན་མ་ན་གཅིག་ར་གཅིག་རེད་མོ་ད། དེ་རེད་ལོ། ད་ཁྱེད་ང་འབབ་སྟངས་ཀྱི་སྐད་ཆ་དེ་ཞིག་གོ་བོ་ག་ད། གོ་རྒྱུ་ད་ང་སྐད་གདངས་ནོ་ཐོན་ནི་རེད། འོང་ཡ། གཞུང་གི་ཨ་མདོ་ཚ་སྐད་ཐོག་གི་མང་ཚོགས་རེ་གོང་ཡར་ནང་གི་སྐད་ད་ཐོན་ནི་རེད་ཡ། ལ་ལ་ད་ཡར་ནང་ག་ད་ཚོགས་མི་ཉན་ཡ། ད་རི་ལུང་རྒྱབ་ད་ཚོགས་གང་ད་སྐད་མགོ་ཐོན་ནི་ཟེར་གྱི་བཟོ། འོ་ད་དེ་ཡིན་ནི་རེད་ཡ། ཡ་ད་གཡོན་གྱི་རུ་འདྲེན་སྔགས་མཁན་ཕུར་ཐོགས་རྒྱལ། ད་ཚོ་ཅིག་གཞུང་གི་ནང་གི་དགའ་བདེ་ཆོས་སྐྱོང་བེར་ནག་གི་ཚིག་འདྲ་འདྲ་དེ་མོ་ཟིག་ཧ་རེ་ཡོང་ག་ཙ། ད་ལོ་རྒྱུས་མང་རིག་གི་དེ་བཤད་གོ་ནི། དེང་སང་གི་དང་མ་བཙན་པོའི་སྐབས་ཀྱི་དམག་ཆེ་སོ་དེ་མ་དཔེ་གཅིག་ར་མེད་གི། གེ་སར་གི་སྒྲུང་ལྟ་དགོ་གི་དེ་སོ་ནི་རེད། གེ་སར་གི་སྒྲུང་གི་དམག་རྒྱོ་ཞོག་ག་ད་བཙན་པོའི་སྐབས་ཀྱི་དམག་རྒྱོ་ཞོག་རེད་དེ་ཟེར་ནི་རེད། ད་ལི་ཐ་ལ་ལ་མོ་ཐ་ལ་ནི་ལབ་རྒྱལ་ཆེན་མོ་ད་ཁོ་ཡ་མི་ཙི་ཡིན་སོ་བཤད་གོ་ནོ་ཀ་ཅན་གོ་ཀ་རི་ཀ་སོ་ད་བ་གི་ཆུང་གི་རི་ལྟ་ར་དེ་མོ་དེ་སྒྲིག་རྒྱུ་བོ་ཀ་སྐོར་ཀ་མོ་ཀ། ད་དེ་ནས་ལྷ་ཀྱི་རྗེས་སུ་ཞིབ་ཆེན་མདུང་ཐོགས་རྒྱལ། ད་ས་ཞིང་དེའི་གོ་ཆ་མི་ཆོད་ནོ་དེ་མོ་གོ་ནོ་གི་ཕུར་ཐོགས་རྒྱལ། འོ་དེ་ག་བཤད་བ་གི་ད་ཟེར་དང་ནི་རེད་ཡ། ད་རུ་འདྲེན་སྡེ་བཞི་བོ་དགོ་ཞིག་ཐ་བོ་ད་ཀ་མོ་ད་སང་ཕེ་ཀོ་ཏྲེ་ཡ་རུ་འདྲེན་སྡེ་བཞི་སང་ས་ད་ད། ཆོས་སྐྱོང་སྲུང་མ་ཡིན་ན་ཆོག་གི། ཡུལ་ལྷ་གཞི་བདག་ན་ཆོག་གི། དེའི་ཐད་ཀ་ན་ད་ཀ་མོ་ཏག་ཏག་འགྱོ་ནོ་དེ་མོ་ཡིད་ལ་འཆར་ན་ད། ཡ་དེའི་ནང་ནས་ཆེན་འདི། ཡ་རི་གོང་ན་མུ་ཏིག་བཙན་པོ་ཟེར་གྱི་བཟོ་ཀ་ཀ་ནས་ནང་ནས་ཡང་བཤད་པ་ད་ཉུང་ཉུང་ཟིག་ག་དང་ད་ཆེ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་བུ་ཟིག་མི་ནེ་བཙན་པོ་མུ་ཏིག་བཙན་པོ་མི་རིགས་བཙན་པོ་ཆོ་རེད་ལོ། འོ་ད་དེ་ར་བཤད་ཚུལ་ལྟ་བུ་ཡོད་ནི་འདྲ། ལ་ལ་གི་ཡུལ་གཅིག་དང་དང་དུ་མི་ནེ་བཙན་པོ་ཡིན་ཟེར་ན། ལ་ལ་གི་མུ་ཏིག་བཙན་པོ་ཡིན་དུ་ཟེར་ནི་རེད། འདི་བཤད་ཚུལ་ཙིག་ཆེ། ད་མུ་ཏིག་བཙན་པོ་ཡིན་པའི་དབང་དུ་བཏང་ན། རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་ད་བ་གི་མང་ཆེ་བ་ཟིག་དབང་དུ་བསྡུས་ནས་སུམ་གཉིས་ས་ཡི་དཀྱིལ་འཁོར་དུ་དབང་དུ་བསྡུས་བཏང་གི་ཁྱེད་ད་འཛམ་གླིང་དབང་དུ་བསྡུ་རྒྱུའི་ཐ་ཚོ་ད་ཁི་ཚང་གི་གྲོས་ཚོགས་ནི་རུ་ཚོགས་ཡོད། སྐོང་ཚོགས་ནི་རུ་ཡིན་ནས། རྒྱལ་པོ་ཁྲི་སྲོང་ལྡེ་བཙན་ན་ཁྱད་ཆོས་བཟོ་ནོ་ད་དམངས་གཙོ་ལམ་ལུགས་ག་འགྱོ་ནི་གོ། དེའི་སྐབས་དེ་གཞིས་གི་བློན་པོ་རིགས་ག་ད་དབང་ཆ་ཡོད་ནི་རེད་ཡ། ཇུས་གཞི་ཡིན་ད་དང་ཁྱེད་བསྡུ་རིགས་ཁྱེད་ད་དེ་ཁེ་ད་བརྒྱ་ཆ་གི་དོན་དག་ཐག་བཅད་ཡོད་ནི་དེ་མོ་ཡིན་ནི་རེད། རྒྱལ་པོ་ཁི་གི་ཁྱད་ཆོས་གཙོ་བོ་ད་ད་དེ་བརྩི་ནི་རེད་གོ། དེ་གི་ད་ཇུས་བསྡུ་རིགས་གོ་ད་ཚོ་ད་ཨ་ཏི་གི་གསང་བ་རེད་མོ་རེད། གསང་བ་རེད་མོ། དང་མ་གི་གསང་བ་དེར་ག་ད་དེ་ཡ་མཚན་ནི་ད་དེ་མ་རེད་བཤད་ན་ཆོག་གི་ར། དེ་ཁྱེད་ད། ད་གྲོས་ཚོགས་ཚོགས་ད་ཚོ་ད་སྒོ་སྲུང་བ་བློན་པོ། ད་གི་ཞང་སྣ་ནམ་གི་བུ་ཟིག་བློན་པོ་དབུ་རང་ཟེར་གྱི་འདུག་ནི་རེད། མགོ་ཟ་ཆེ་ཟིག་ཡིན་ནི་ད་གི་གི་བློན་པོ་དབུ་རང་ཟེར་གྱི། འོ་དེ་མོ་ཟིག་ད་བཞག་དང་བློན་པོ་དབུ་རང་ད་གི་ད་ཡ་མཚན་ཉིད་གཏན་ཚིགས་པ་ཟིག་ནི་རེད། ད་བ་གི་འདི་ནང་རྒྱལ་པོ་གི་སྲས་དང་བཙུན་མོ་གཅིག་ཡོང་ན་ར་བ་གི་ཆུང་ཁོང་ན་ཡོང་གི་འཇུག་མི་ཆོག་དེ་ཟིག་བཞག་ནི་རེད། དེ་ཁྱེད་ད་གྲོས་ཚོགས་ཐོག་ད་ཚོ་ད་རྒྱལ་པོ་མུ་ཏིག་བཙན་པོ་ཐོན་དང་ནི་རྒྱལ་སྲས་རེད་ལ། དེ་གི་བློན་པོ་དབུ་རང་གི་འགྱོ་ལ་མ་ཞིག་ནི་རེད། ད་ང་ནི་འདི་མོ་རྒྱལ་སྲས་ཐོན་དང་ན་ཁྱེད་འགྱོ་མི་འཇུག་ག་དེ་ཁྱེད་ཆུ་དྲི་གི་ཞང་ཁྱེད་ཀྱི་རྒྱལ་ཁྱེད་ད་བློན་པོ་དབུ་རང་བསད་བཏང་ནི་རེད། བློན་པོ་དབུ་རང་བསད་བཏང་ནི། བློན་པོ་དབུ་རང་དེ་བསད་བཏང་གི་ཁྱེད་ད། ད་ཁྲིམས་མ་ཐོག་དང་མོ་རྒྱལ་སྲས་ཡིན་ན་ར། ད་བློན་པོ་དགེ་རྒན་གི་ད་ཁྲིམས་བཅད་ནི་རེད། ཞེ་ཞེ་དགའ་གསུམ་ར་སྡུག་གསུམ་བཅད་ནི་རེད། བློན་པོ་དགེ་རྒན་དེང་སང་ཉ་ཧྥ་ཡིན་ཡན་འབྲང་ནི་རུ་ཚིག་དེ་རེད་ཡ་ད། ཁྲིམས་གི་དོ་ཁོ་ནོ་དེ་རེད། བློན་པོ་དགེ་རྒན་གི་བཅད་ན་རྒྱལ་པོ་ར་དེ་ཀ་བ་ནི་མ་ཁུ་གི་རེད། ད་ཁྲིམས་གི་ཤོད་རྒྱུ་ཁུ་གི་རེད། དེ་ཁྱོང་ད་ཕྱོགས་གཅིག་ནས་གནས་ལུགས་མེད་ནི་ཞིག་ཡོད་གི། ཕྱོགས་གཅིག་ནས་རྒྱལ་སྲས་ཁྲིམས་ཐག་གཅོད་གོ། ད་ཁུ་གི་འདང་རྒྱག་ད་འདང་རྒྱབ་རྒྱབ་གི་ང་མ་ད་བློན་པོ་དགེ་རྒན་ཡང་ཡ་མཚན་ནི་ད་ཁྲིམས་འདྲ་དེ་ཕྱོགས་ནས། དེ་ཁྱོང་ད་ཁྲིམས་ས་འགྲོ་ཚོགས་གི་ཞིག་བཏང་ཁྱོང་ད་ཁུ་གི་ད་སྐད་ཆ་བཤད། བློན་པོ་དབུ་རང་ཅན་གོ་ཞང་སྣ་ནམ་དུ་གཞུང་གི་ར་གི་བློན་པོ་ཡ་མེད་ཟེར་མོ་ས་ཕྱོགས་ཟེར་མོ། དེ་ཁྱོང་ད་རྒྱལ་པོ་རྒྱལ་སྲས་ཡིན་ཚང་མ་མྱི་བསད་ན་ཆོག་ནི་མ་རེད། ཁུ་དེ་ཟེར་ནི་རེད། མྱི་བསད་བཏང་ན། འོ་འབངས་མི་སེར་གི་ཏང་རྒྱལ་པོ་འདི་ཁའི་བཙན་བཀོད་ད་ཏང་ཁྱང་རྒྱལ་སྲས་ར་འདི་ཁའི་བཏང་ན། ད་ཁྱེད་ཀྱི་ཏང་རྒྱལ་པོ་གི་ཁྱིམ་རྒྱུད་ཅིག་གནས་ཡོད་ནོ་མེད་ནོ་ཐམས་ཅད་ཀོ་བློན་པོ་ར་འབངས་མི་སེར་ར་བསྟན་འདུག་གི་མོ། འོ་འབངས་མི་སེར་ར་བློན་པོ་མེད་ན་ཁྱེད་ཀྱི་རྒྱལ་པོ་ཟེར་རྒྱུ་ཚོ་ཁྱེད་ཀྱི་མེད་གི་མོ་དེ་ཟེར་བཏང་ནི་རེད། ད་དེར་ཀ་མེད་ན་ཁྱེད་ཀྱི་རྒྱལ་པོ་ཟེར་རྒྱུ་ཚོ་ར་ཡོད་ནི་མ་རེད། དེ་གི་ད་གི་རྒྱལ་པོ་འབངས་ང་བྱམས་ཀྱིས་སྐྱོང་དགོས་ནི་རེད། མྱི་གསོད་རྒྱུ་ཡིན་ནི་མ་རེད་ཟེར་ཁྱོང་ད་ཞིག་གི་སྡུག་ནི་རེད། དེ་ཁྱོང་ད་ཧ་གི་ཚང་དགའ་བཏང་ནི་ད་སོང་ད་དོན་དག་ད་འགྲིག་མཐུན་ཞིག་དགོས་གི་རེད། ད་རྒྱལ་པོ་ཚང་ད་སེམས་ཁོང་དུ་ཆུད་སོང་ནི་རེད། ད་དཔེ་འཇོག་རྒྱུ་ན། དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་འདྲ། དེ་བཙུན་མོ་ག་རེད་ལ། བཙུན་མོ་མྱིང་ཆི་ནི་ཚེ་སྤོང་བཟའ་མ་རྒྱུན་རེད་ལ། འོ་ཚེ་སྤོང་བཟའ་མ་རྒྱུན་ཅན་གོ་དེར་ཀ་ཐམས་ཅད་གོ་ད་སེམས་ཁོང་དུ་ཆུད་སོང་ནི། དེ་ནས་སྡུག་སྡུག་ཁྱོང་ཧ་གི་ཚང་དགའ་གི་ཞིག་དང་གྲོགས་སེ་དང་དང་ཁྱོང་ད། ད་ཕྱིར་ར་ཁོ་ཁྱོང་ཡ་དེ་ན། ད་རྒྱལ་པོ་གི་མྱི་བསད་བཏང་ན་རྒྱལ་སྲས་གི། ད་རྒྱལ་སྲས་ར་ཁྲིམས་བཅའ་དགོས་ནི་དྲ། ད་འབངས་མི་སེར་གི་དུ་ཤེས་ཅིག་ན་འགྱོ་ནི་མ་རེད། འདི་ར་དམིགས་བསལ་ཅིག་གི་དགོས་ནི་རེད་དུ་ཟེར་བཏང་ནི་རེད། དམིགས་བསལ་ཆི་ཟིག་དགོས་གི་ན། ད་རྒྱལ་པོ་མེད་ན་འབངས་མི་སེར་ག་ཐམས་ཅད་པོ་འཐོར་འགྱོ་ནི་རེད། རྒྱལ་ཁབ་འཐོར་འགྱོ་ནི་རེད། མགོ་ཅང་ནི་མེད་ན་ད་ཆོ་བོད་ཐམས་ཅད་པོ་སེར་བོར་འཐོར་འགྱོ་ནི་རེད། འོག་གི་ཁ་འཐོར་དགུ་འཐོར་ར་འོ་འགྱོ་ནི། དེ་གི་སྟབས་གི་རྒྱལ་རྒྱུད་འདི་ཡིན་གཅིག་མིན་གཉིས་དགོས་ནི་རེད། རྒྱལ་རྒྱུད་མེད་ན་འོག་གི་སོང་གི་ར་འབངས་ཐམས་ཅད་པོ་འཐོར་འགྱོ་ནི། རྒྱལ་པོ་འདི་མགོ་ཅང་ནི་ཡིན་གཅིག་མིན་གཉིས་སུས་བལྟས་ན་ར་དགོས་ནི་རེད། དེ་དགོས་ག་ད་ཚོ་ད་བྱང་སེ་དང་དེ་དགོས་གི་དེ་ཟེར་དོ་ནི་རེད། ད་དགོས་ན་ད་ཁྲིམས་གཅོད་དགོས་གི། ཡང་རྒྱལ་པོ་ཡང་དགོས་གི་པས་ཆོ། དེས་ན་ད་བཀོད་པ་བཟོ་གི་ད་ཁ་གི་ད་ཡི་གཅིག་བཏང་བ་དང་བརྡ་ཡ་བཏང་ཟེར། ལོ་དགུ་ད་ཆོ་ལྷོ་བྲག་ག་སོང་ད་དེ་རེད་ད། རྒྱུ་ནོར་ཁ་ལྟོས་ཙམ་ད་ཁྱེད་ཁྱེར་མི་ཆོག་ད་ཆོ་ཡི་གཅིག་བཏང་བཏང་ནི་སོང་བརྡ་བཏང་ནི་ས་ཕྱོགས་འདི་ཟ་དེ་མི་ཆོག་ད་ཆོ། འོ་དེ་ཟིག་བཏང་ནི་རེད། འོ་དེ་ཟིག་བཏང་གི་ཁྱང་ད། ད་རྒྱལ་པོ་གཙང་ང་དགའ་བཏང་ན་ཧ་ག་ར་དགའ་བཏང་། འོ་དོན་དག་ཐམས་ཅད་ཀོ་བ་གི་སོང་ག་ར་ཐག་གི་བཅད་བཏང་ནི་རེད། ད་རྒྱལ་པོ་བློན་པོ་འགས་རྒན་གི་ད་བཤད་ཅི་དགའ་གསུམ་དང་སྡུག་གསུམ་སོང་ནོ་དེ་རེད་ཡ། ལ་ལ་དགའ་གི་ཞིག་ལ་ལ་སྡུག་གི་ཞིག་ཡང་དགའ་གི་ཞིག་དེ་མོ་དེ་ནི་ཁྱང་ད། ཁྲིམས་ས་དེ་ད་དེ་གི་ཐག་བཅད་བཏང་ནི་རེད། འོང་ཡ་དེ་མོ་ཟིག་རེད། ད་ཡང་བཤད་རྒྱུན་ལ་ལ་འདི་ལོ་རྒྱུས་བཤད་རྒྱུན་མང་ནི་རེད། བཤད་རྒྱུན་ལ་ལ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལོ་སར་གི་སྐབས་དེ་ད་རྟ་རྒྱུག་ནས་ཁྱང་རྟ་གི་ཟླ་ཡི་སད་བཏང་དུ་ཟེར་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན། དེ་ནས་ཁྱང་ད་ལོ་གསུམ་མ་སློབ་དཔོན་པད་མ་འབྱུང་གནས་གི་རྒྱལ་སྲིད་བསྐྱངས་བཏང་དུ་ཟེར་ནི་རེད། ད་ད་རང་ཁ་བཤད་ཞོག་རེ་གོ་འདི་མི་མཐུན་པ་མང་ནི་རེད། དེ་ནས་ཁྱང་ད་སློབ་དཔོན་པད་མ་འབྱུང་གནས་གི་ད་རྒྱལ་སྲས་མུ་ཏིག་བཙན་པོ་དེ་ད་རྒྱལ་སྲིད་ལ་ཁོ་ལས་ཁྱང་ད་དེ་ནས་ད་རྒྱལ་ཁབ་ད་སྐྱོང་གི་ཞིག་བཏང་དུ་ཟེར་ནི་རེད། ཡང་སྐོར་ཟིག་གི་དུ་ཟེར་ནི་མ་རེད། ད་ཅི་ཐོག་ཏུ་ནོ་དུ་མི་ནེ་བཙན་པོ་ཡིན་པ་མ་གཏོགས་མུ་ཏིག་བཙན་པོ་མིན་དུ་ཟེར་ནི་རེད། འོ་ད་དུ་མོ་ཟེར་རེད། ད་དུ་ལོ་ཅི་ཁ་གསལ་བཟོ་ཤེས་ཡ། ད་གི་ད་ཅི་གོན་རྒྱུ་གི་སྐོར་དུ་བཤད་གི་འདུག་ནི་མོ་བཤད་རྒྱུ། ཡ་ད་གི་དེ་བཞིན་རྡོ་རྗེ་ལོག་པ་སོགས་རྒྱལ་པོ་སོགས་ཐང་ཤིང་གྱོན་པའི་གཟུགས་སུ་སྣང་བར་བྱས་པས། ཐང་ཤིང་འདི་ཡང་བོད་རང་གི་ད་གི་སྲོལ་ལས་ཡུལ་གཞན་གང་ལའང་མི་འདུག་ཅིང་། རྒྱ་གར་ཤར་ངོས་ཀྱི་འབར་མ་བ་རྣམས་ནི་བོད་རིགས་ལས་ཆད་པར་ཁོང་ཅག་གི་རྒྱལ་རབས་སུ་ཡང་གསལ་བ་བཞིན། རྒྱ་གར་ཤར་ཕྱོགས་ཀྱི་འབར་མ་དུ་བོད་རིགས་ནས་ཆད་ལ་དུ་ཟེར་བ་ནི་རོ་དགེ་འདུན་ཆོས་འཕེལ་གི། དེས་ན་ད་དེ་དག་གི་སྔ་མའི་རྒྱལ་པོ་རྣམས་ཀྱང་ཐང་ཤིང་གྱོན་པ་ཡིན་འདུག་པས། འོ་ན་རང་རེའི་བཙན་པོས་ཀྱང་སྐབས་འགར་ཐང་ཤིང་ཡང་གསོལ་བ་ཡིན་ནམ་མིན་སྙམ། འབར་མ་དུ་བོད་ནས་ཆད་ཟིག་ཁི་ཟོ་སྔོན་གི་རྒྱལ་པོ་རིགས་ར་ཐང་ཤིང་གོན་གི། ད་བོད་གི་རྒྱལ་པོ་རིགས་ར་ཕལ་ཆེར་ཐང་ཤིང་གོན་རྒྱུ་རེད་ཁེ་དུ་བསམ་གི། དེ་ནས་ཐང་ཤིང་ཟེར་ན་རྒྱལ་པོའི་མིང་མཛོད་གི་སྔ་མ་དུ་ན་ད་ཐང་ཤིང་ཟེར་དང་བྲིས་དང་ད་དེའི་ཤ་དུ་རེད། དེ་གི་ཡིག་རྒྱལ་བཞོ་གི། རྒྱལ་པོའི་མིང་མཛོད་གི་སྔ་མ་དུ་ན་རི་མོ་ཏག་ཏག་སྐོར་ཟོ་ལ། འོ་ཆུང་བ་དེའི་ནང་དེ་ད་ཐང་ཤིང་ཐང་ཤིང་དག་དེའི་ནང་ན་འོག་ཡ་དེ་གི་དེ་མཚུངས་སུ། དམར་རོ་རིའི་རི་ལ་ཁྲི་བཙུན་གྱིས་བཞེངས་པའི་ཕོ་བྲང་དམར་རོ་རྩེ་མོ་མདའ་མདུང་གིས་བརྒྱན་པ་དེ་ལ་དཔེ་བྱས་ནས། འབངས་རྣམས་ཀྱང་ད་གི་བཙན་གྱི་བཞུགས་ས་ལ་མདའ་དང་མདུང་གིས་སྤྲས་པའི་སྐུ་མཁར་དམར་རོ་དང་ལ་རྩེ་ལ་སོགས་པ་བརྩིགས་པར་སེམས་ཏེ་ཡོད། མདོར་ན་བཙན་དང་བཙན་པོ་གཉིས་ཀྱི་ཆོས་དང་སྐུ་མཁར་དང་ལ་ཐོད་རི་དྭགས་ལ་སོགས་པ་དམར་སང་ངེ་ཡོད་པ་ཡིན་ནོ་སྙམ། ད་དགེ་འདུན་ཆོས་འཕེལ་གི་རྗེས་དཔག་ཚད་ཀྱིས་ད་གཟོད་དཔང་རྟགས་ར་ཙི་གེ་ཟིག་ཡོད་ན་ཡང་དུ་གོ་ལེ་ད་དང་གི་བཤད་གོ་ནི་རེད། ད་དེ་མཚུངས་སུ་དམར་རོ་རི་ཅིག་ཤེས་ག་དམར་རོ་རི་གང་ཡིན་ནི་རེད། པོ་ཏ་ལ་རེད་ལ། འོ་ནི་དམར་རོ་རི་ལ་ཕོ་བྲང་བརྩིགས་ཏུ་ཟིག་ཡོད་ནི་མིན་ནི་ཡོད། ཕྱི་ལོ་633་ཡིན་ནོ། 33་ལོ་ད་དམར་རོ་རི་ལ་ཕོ་བྲང་དུ་བརྩིགས་ནོ་དེ། དེ་གི་ད་དེ་མཚུངས་སུ་ཁྲི་བཙུན་གྱིས་བཞེངས་པའི་ཕོ་བྲང་དམར་རོ་རྩེ་དེ་མདའ་མདུང་གིས་བརྒྱན་པ་དཔེ་བྱས་ཏེ་དང་འབངས་བཟོ་རིགས་ག་ར་དེ་ཞིག་ད་མདའ་མདུང་ལ་སོགས་པ་སྤྲས་པའི་སྐུ་མཁར་དམར་རོ། ད་མདའ་ར་མདུང་ག་ནོ་དེ་ག་རོ་ག་དུར་རོ་ག་དུར་དམར་རོ་རེད་ག་ཁྱོད་ད་ལ་རྩེ། ལ་རྩེ་དུ་བརྩིགས་གི་པ། ང་ཚོ་ཚ་གི་ར་ཁང་པ་གི་གྲུ་བཞི་བོ་དུ་མ་ད་ནི་ཡ་ལ་རྩེ་ཆ་ང་ཆུང་སྟོད་ཀྱི་རེད་ཡ། ཅི་ཅི་དུ་སྟོད་གི། ཁྱོད་ད་ཁང་པ་གི་ཤུགས་དེ་ཡང་ལ་རྩེ་སྟོད་གི། ཨ་མདོ་ཚ་ན་དུ་མོ་དུ་ཡོད་གོ། ཁྱོད་ད་འབྲོང་ར་གི་ལ་རྩེ་ཟེར་ཁ་ནས་དུ་མོ་དུ་ར་ཡོད་གོ། འོ་ད་དུ་མོ་དུ་སྟོད་གི། དེ་ན་དེ་ར་ཅང་དམར་རོ་ནི་འགྲོ་གི་ནས། དེ་གི་ཙི་གི་ཁྱེད་མོ། ད་ད་གི་བཙན་དང་བཙན་པོ་གཉིས་ཀའི་ཆོས་ར་སྐུ་མཁར་ར། ཁྱོད་ད་ལ་ཐོད་དམར་རོ་ར། ལ་ཐོད་ཞེས་ད་ཅི་གོང་ནས་བཤད་དོན་དེ་ལ། རི་དྭགས་ལ་སོགས་པ་དམར་སང་ངེ་ཡོད་པ་དུ་མོ་ཟིག་ཡིན་རྒྱུ་རེད་གི། ད་དང་མ་ཕོ་བྲང་པོ་ཏ་ལ་དེ་ད་དམར་སང་ངེ་ཡོད་ནི་དུ་མོ་ཡིན། རྒྱུ་མཚན་གང་ན་ད་ལ་རྩེ་དམར་རོ་དེ་ལ་ད་མདུང་གྲི་གསུམ་ར་དུ་མོ་ད་དམར་རོ་ག་ནས་ཁྱང་ད་དུ་མོ་ཟིག་ནས་ཡོད་ཀྱི་དུ་བསམ་གི་ཟིག་ནི་རེད། ད་ཀྱི་ལ་ཐོད་ཅི་ད་ཅི་བཤད་གོ་ནོ་དེ་རྒྱལ་པོ་སྲོང་བཙན་གི་མ་ཟད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་ར་དུ་གོན་གི་དུ་བསམ་གི། དུ་ལོ་རྒྱུས་ན་ཆི་ཟིག་ཡོད་གི་ན། རྒྱལ་པོ་ཁྲི་སྲོང་ལྡེ་བཙན་མཁན་ཆེན་བོ་དྷི་ས་ཏྭ་དུ་ཐོག་མར་མཇལ་བར་ཐ་ཚོ། འདི་ག་གི་ནང་ན་ཡོད་པ། དབའ་བཞེད་རེད། ཕལ་ཆེར་དབའ་བཞེད་གི་ནང་ན་ཡོད་ནི་རེད། འོ་དེ་གི་ད་ཁི་གི་འབྱུང་འགྱུར་ལུང་དུ་བསྟན་དུས་ད་རྒྱལ་པོ་ཁྱོད་ཀྱི་དབུ་ལ་ལ་ཐོད་བཅིངས་ནོ་སྟབས་གི་ཟེར་ནས། སྟོད་དུ་མངའ་རིས་བྱ་ཙམ་ཟིག་ཆགས་གི་ནས། ཞབས་ལ་ཆག་ལྷམ་གསོལ་ནོ་སྟབས་གི་སྨད་དུ་མངའ་རིས་ལྷམ་ཙམ་ཟིག་ཆགས་གི་ནས། ཁྱོད་ད་སྐུ་ལ་སྐ་རགས་མ་བཅིངས་པས། ད་ཁི་ཚང་ཕེབས་ད་ཚོ་སྐ་རགས་བཅིངས་གོ་མེད་ལ་དེ་དང་དབོ་ལུག་ག་ཟེར་གྱི་རེད། ཨ་མདོ་སྐད་གི་དེ་ཡང་དབོ་ལུག་ཟེར་གི་ཆི་ཆི་ཟེར་གྱི་རེད་ད། དབོ་ལུག་ཟེར་ནི་རེད། ཝོ་ལུག་ག་ཐོན་དང་ཟེར། འོ་ཝོ་ལུག་ག་ཐོན་དང་སྟབས་ཀྱིས། ད་བར་སྐབས་འདི་ནས་རྒྱལ་ཁྲིམས་དེ་ཉལ་དུ་འཇུག་ཉེན་ཡོད་གི་ནས་ཁྱེད་འོང་ད། དེ་ཁེ་ད་རིན་པོ་ཆེ་གི་ཕྱག་རྟེན་ཕུལ་བ་ལ་སོགས་པ་དེ་ཁེ་ད་བཀའ་གསུང་བཟོ་གི་མོ། ད་ཁྱོད་ཀ་ཁྱེད་ཝོ་ལུག་ག་ཡོང་ནོ་སྟབས་ཀྱིས་རྒྱལ་ཁྲིམས་དེ་ཉལ་དུ་འཇུག་རྒྱུ་གི་བཀའ་ཡོད་གི་དེ་ནས། འོ་དེ་ཟིག་དང་ནི་རེད་ཡ། དེ་བལྟས་ན་ར་གང་ལྟར་ཀྱང་ངས་བཤད་གོ་ནོ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་ར་ལ་ཐོད་དེ་གན་འདུག་གི། དང་མ་ན་ང་ཚོས་ལ་ཐོད་ཟེར་དང་ན་ད་འདི་ཁའི་རིགས་ཟིག་གི་ཆིག་ཆིག་དང་བོ་བཟོ་ནི་ན་ཅིག་བདག་མེད་འཇོག་གི་བཟོ་ལ། ལ་ཐོད་དེ་གོ་དེ་མོ་དེ་ཡིན་ན་ང་ཚོས་དེ་བསམ་མེད་འདུག་ད། ད་དེ་མ་རེད་ཡ། ད་ཞྭ་མོ་ག་རེད་ད་ཡིན་རྒྱུ་ལ་ཐོད། འོ་ཡ་དེ་གི་ད་གི་ཆི་དེ་མོ་དེ་སྐོར་དེ་ཙིག་ཟིག་ཤེས་དགོས། རྣམ་ཤེས་འཁོར་གི་ཞིག་ཚང་མས་ཆེ། ད་ངས་ཅང་ཁྲ་ལི་ཟེར་རྒྱུ་མ་ཆེ་མཉམ་དུ་སློབ་སྦྱོང་བྱེད་དགོས་ནི་རེད།